འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་རྒྱུག་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་ཚོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་དེ་ནས་མཛད་པའི་གི་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པའི་གི་འགྲེལ་བ་ཟེར་རྒྱུ། ད་རྒྱལ་བ་ཤཱཀྱ་ཐུབ་པས་གསུངས་པའི་གི་ཕུང་པོ་གསུམ་པའི་མདོ་གི་འགྲེལ་བ། ད་རྒྱ་བོད་གཉིས་ན་རྣམ་གྲངས་མང་པོ་ཅིག་མདོ་འདི་གི་འགྲེལ་བ་ཡོད་པའི་ནང་ནས་ཀྱང་ད་འགྲེལ་བ་ཀུན་གྱི་ཁུངས་གཏུགས་ས་འདྲ་བོ་དང་ཁུངས་བཙུན་ས་འདྲ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་དེ་གསུངས་བཞག་རྒྱུ་ཅིག་འདི་རེད། ད་དེའི་ཐོག་ནས་ང་ཚོ་མར་ཅིག་འཆད་སྦྱོང་བྱས་པ་ལ་ཡང་། ད་ཐོག་མཐའ་བར་གསུམ་གྱི་དགེ་བ་འདྲ་བོ་གསུངས་ཡོད་པའི་ནང་ནས་བར་དུ་དགེ་བ་གི་ད་གཞུང་དོན་རེད། གཞུང་དོན་དེ་ལ་ཡང་། ད་བཤད་གཞི་གི་ཡན་ལག་བཤད་པ་དང་བཤད་བྱ་གཞུང་དངོས་བཤད་པ་ལ་སོགས་པ་ད་དེ་འདྲའི་ཞིག་དབང་དུ་བཏང་པ་ཡིན་ན། དེ་བཤད་གཞི་ཡན་ལག་བཤད་པ་ཟེར་བ་དེ་སོགས་ཐམས་ཅད་ཁ་རྩང་སྔོན་ནས་ད་འདི་སོགས་ཐམས་ཅད་ཀྱི། དགོས་སོགས་ཆོས་ཀྱི་ཚང་ཚང་ལ་སོགས་པ་དང་ཡར་ཞུ་བ་པོ་སུ་རེད་མར་གསུངས་པ་པོ་སུ་རེད་གསུང་དགོས་པའི་གི་དགོས་པ་ཅི་རེད་ཟེར་རྒྱུ་སོགས་དེ་སོགས་ཐམས་ཅད་ནི་ད་ཧ་ལམ་གོང་དུ་ད་འགྲོ་ཚར་བ་འདྲ་པོ་ཅིག་རེད། ད་དེ་གི་མཚམས་དེ་ནས་མར་ལ་ད་དེ་རིང་མར་ཐོན་ནས་འགྲོ་དུས་ཙ་ནས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ད་ག་རེ་གསུངས་འདུག་ཟེར་དུས། དེ་ལ། ཀུན་ལ་དེ་བཞིན་གཤེགས་པ་མེད་ལ། གཞི་སྨོས་པ་ནི་དེ་དོན་གྱིས་ཤེས་པར་བྱས་ལ་བློས་དམིགས་པ་སྟེ། གནས་ན་ནི་བཀའ་ལས་འདའ་བར་འགྱུར་ལ་ཚིག་བསྡུས་ནས་བསྟན་པའི་ཕྱིར་རོ་གསུངས་རེད། ད་འདི་གི་ནང་གསེས་སུ་བཤད་གཞི་ཡན་ལག་བཤད་པ་དང་བཤད་བྱ་གཞུང་དངོས་བཤད་པ་རྣམ་པ་གཉིས་བྱུང་དུས། གཞུང་དངོས་བཤད་པ་དེ་ལ་ད་ཕུང་པོ་གསུམ་དེ་བཤད་དགོས་ཀྱི་ཡོད་རེད། ཕྱག་འཚལ་བའི་གི་ཕུང་པོ་བཤད་དགོས་ཀྱི་ཡོད་རེད། སྡིག་པ་བཤགས་པའི་གི་ཕུང་པོ་བཤད་དགོས་ཀྱི་ཡོད་རེད། དེ་བསྔོ་བའི་གི་ཕུང་པོ་ཟེར་གྱི་དེ་གི་ད་ཕུང་པོ་གསུམ་ཟེར་ན་དེ་རེད། འོ་ཡེ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཡན་ལག་གསུམ་བཤད་ཟེར་ན་འོ་ད་དེ་རེད་བ། ད་དེ་གསུམ་ཡོད་པའི་ནང་ནས་ད་དང་པོ་དེ་ཕྱག་འཚལ་བའི་གི་ཡན་ལག་བཤད་འོང་དུས་དེ་དུས་ཡང་ད་ཕྱག་འཚལ་བ་པོ་དེ་ད་དང་པོ་དེ་སུ་རེད་འདུག་ཟེར་དུས་ཙ་ནས་དེ་སྟོན་པ་ཤཱཀྱ་ཐུབ་པ་གང་ཞིག་གསུངས་དགའ་རྒྱུ་ཅན་ཅིག་རེད། འོ་དེ་གཙོ་ཆེ་བ་ཁ་རྩང་གོང་ནས་ཞུས་པ་ནང་བཞིན་ཞིག་ད་ཉེ་བར་ཁོང་གི་ཡར་འཁོར་གྱི་ཡར་ཞུས་པ་ལ་བརྟེན་ནས། འོ་དེ་འདྲ་རེད་གསུངས་ཏེ་བྱང་ཆུབ་སེམས་དཔའ་35་གི་ད་མདོར་ན། ཆང་འཚོང་མ་གི་བུ་ཤི་ཤོར་བའི་སྡིག་པ་བཤགས་པ་ཡིན་ཀྱང་འདྲ། གཞན་དག་གི་ལམ་གཞན་དག་བསྟན་པ་ལ་བརྟེན་ནས་དེ་རང་ལ་ཡང་རྣམ་སྨིན་རྩུབ་པོ་བྱུང་བའི་གི་སྡིག་པ་དང་སྡུག་བསྔལ་དེ་སོགས་ཐམས་ཅད་བྱུང་བའི་གི་དོན་དུ་གཙོ་བོ་རེད་ཟེར་ནས་ཤོད་དགོས་རྒྱུ། དེ་སོགས་ཐམས་ཅད་ཀྱི་དོན་དུ་ལ་དེ་ཕྱག་འཚལ་གི་ཡོད་རེད་བ། ད་ཕྱག་འཚལ་ས་གི་ཡུལ་དེ་སུ་རེད་ཟེར་ན་བདེ་བར་གཤེགས་པ་34། འོ་དེ་ཤཱཀྱ་ཐུབ་པ་ཁོང་རང་ཡར་བསྣན་པའི་གི་35་ཟེར་ནས། འོ་ད་ཕྱག་འཚལ་བའི་ཕུང་པོ་དེ་ལ་ནང་གསེས་སུ་ཕུང་པོ་ཕུང་པོ་ཟེར་དགོས་དེ་ཕྱག་འཚལ་བ་དུ་མ་མང་པོ་ཡོད་པ་དེ་ཚུར་སྤུངས་བཞག་རྒྱུ་བྱས་ལ། དེ་དུ་མ་སྤུངས་པ་ཕུང་པོའི་མཚན་ཉིད་ཟེར་བ། དུ་མ་ཚུར་རུབ་རུབ་བྱེད་དགོས་རྒྱུ་བྱས་ལ་ཕུང་པོ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙང་ནི་འདི་ཕྱག་འཚལ་བའི་ཕུང་པོ་ཟེར་དགོས་པ་དེ་རྒྱུ་མཚན་དེ་ཡང་། དུ་མ་ཕྱག་འཚལ་བ་35་མི་འདྲ་བ་ཕྱག་འཚལ་བ་མི་འདྲ་བ་ཡུལ་མི་འདྲ་བ་སོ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 ་ལ་ཕྱག་འཚལ་བ་དེ་ཐེངས་གྲངས་རྣམ་པ་35་ཕྱག་འཚལ་དགོས་པ་ཐམས་ཅད་གཅིག་ཏུ་ཚུར་རུབ་རུབ་བྱེད་དགོས་རྒྱུ་བྱས་ལ་དེ་ཕྱག་འཚལ་བའི་ཕུང་པོ་ཟེར། ཕྱག་འཚལ་བའི་ཡན་ལག་ཟེར། འོ་ད་དེ་བཤད་འདུག་རྒྱུ་གི་དོན་དག་དེ་རེད་ད། དེ་ཕྱག་འཚལ་བ་དེ་35་བདེ་གཤེགས་35་ལ་ཕྱག་རིམ་པ་བཞིན་དུ་འཚལ་འོང་དུས་ཕྱག་འཚལ་བ་35་ཡོད་པའི་ནང་ནས། དེ་ཕྱག་འཚལ་བ་དེ་ཀུན་ལ་དེ་བཞིན་གཤེགས་པ་མེད་ལ་གསུངས་རེད། ད་དེ་བཞིན་གཤེགས་པ་ཟེར་མི་དེ་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་དུ་གསུངས་ནས་གཏོང་དགོས་པ་ཡིན་ན། དེ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སཾ་ཡ་སཾ་བུདྡྷ་ཡ་སཾ་ཡ་སཾ་བུདྡྷ་ཟེར་བའི་བར་དུ་རེད་བ་ད། ཚང་མ་ཞིག་ཧ་གོ་གོ་པ་འདྲ་ཅིག་བཤད་རྟག་པ་རེ་གི་ཁ་ལ་འདོན་འདུག་གི་ཡོད་རེད་བ། ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སཾ་ཡ་སཾ་བུདྡྷ་ཟེར་བའི་བར་དུ་ལ་དེ་ནི་ཟེར་འདུག་རྒྱུ་ཅིག་དེ་རེད། ད་ཏ་ཐཱ་ག་ཏ་ཡ་ཟེར་བ་དེ་རྒྱ་གར་སཾ་སྐྲྀ་ཏ་སྐད་ལ་བོད་ལ་དེ་བཞིན་གཤེགས་པ་ཟེར་གྱི་ཡོད་རེད། དེ་བཞིན་མིང་དེ་སངས་རྒྱས་35་པོ་ཐམས་ཅད་ཚང་མ་ཏ་ཐཱ་ག་ཏ་ཡ་རེད། ཨ་ར་ཧ་ཏེ་རེད། སཾ་ཡ་སཾ་བུདྡྷ་རེད། ཚང་མ་རེད། བོད་སྐད་དུ་སོང་ན་བཏང་ན་ཀྱང་ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་གྱི་ཡོད་རེད་བ། དེ་བཞིན་གཤེགས་པའོ་རེད། དགྲ་བཅོམ་པའོ་རེད། ཡང་དག་པའོ་རེད། རྫོགས་པའི་སངས་རྒྱས་འོ་རེད། སངས་རྒྱས་ཐམས་ཅད་རེད། དེ་ཡིན་ན་ཕྱག་རིམ་པ་བཞིན་དུ་མར་འཚལ་འོང་དུས་དེ་བཅོམ་ལྡན་འདས་ཁོང་རང་རང་གི་དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་པའི་བར་དེ། 35་གི་ནང་ལ་བཞི་མ་གཏོགས་གསུངས་ཡོད་ནི་མ་རེད་གསུངས་རེད། བརྒྱད་པ་དེ། དེ་སངས་རྒྱས་སོ་སོ་གི་མིང་ཁོ་རང་ཁ་ཐུག་དེ་བཞིན་གཤེགས་པ་དགྲ་བཅོམ་པ་དཔེར་ན་ད་ནི་བཞི་གསུངས་ཡོད་རེད་ཟེར་རྒྱུ་དེ་དེ་ག་རེ་རེད་ཟེར་ན་བདེ་གཤེགས་ 35་ལ་ཕྱག་35་འཚལ་འོང་པའི་ནང་ནས་དང་པོ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་གསུངས་ནས་གང་རེད་གང་རེད་གསུངས་འདུག་བ། འོ་ད་དེ་ལ་བརྒྱད་པ་ཅིག་གསུངས་འདུག་བ། ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སཾ་ཡ་སཾ་བུདྡྷ། དེ་ནི་ཤཱཀྱ་མུ་ནི་ཟེར་ནས་འོ་ད་དེ་བརྒྱད་པ་ཅིག་གསུངས་འདུག་གསུངས་པ་རེད། གཅིག་རེད་དེ། གཉིས་པ་དེ་ལ་དེ་བཞིན་གཤེགས་པ་གསུངས་ནས་དེ་ཡང་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་བར་དུ་གསུངས་ཡོད། མ་གི་རྒྱས་པ་ཡང་ཏོག་ཙམ་མར་བསྡུས་བཅུག་ནས། མ་གི་འོག་ནས་དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་གསུངས་ནས་ཡང་དེ་བཞིན་གཤེགས་པ་གཅིག་སྨོས་པ་རེད། དེ་རྣམ་པ་གཉིས་པ་རེད། དེའི་མཚམས་དེ་ནས་དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་གསུངས་རྒྱུ་དེ་གསུམ་པ་རེད། དེ་བཞིན་གཤེགས་པ་གསུངས་འདུག་བ། ཏ་ཐཱ་ག་ཏ་ཡ་གསུངས་འདུག་བ། ཏ་ཐཱ་ག་ཏ་ཟེར་དེ་སཾ་སྐྲྀཏ་སྐད། བོད་སྐད་དུ་ཕུལ་གྱི་བཞུགས་འོང་དུས་ཀུན་ལ་མདོར་ན་དེ་བཞིན་གཤེགས་པ་ཟེར་དགོས། དེའི་འོག་མ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསུངས་འདུག་ད་དེ་གི་ཏ་ཐཱ་ག་ཏ་ཡ་ཨ་ཧར་ཏེ་སམ་ཡག་སམ་བུདྡྷ་ཟེར་ནས། དེ་ནས་རྒྱས་པ་ཞིག་ནས་མར་གསུངས་གསུངས་རྒྱུ་དེ་རེད་བ། མགོ་ཡིན་ན་ཤཱཀྱ་ཐུབ་པ་ཁོང་རང་རྒྱས་པ་ཅིག་གསུངས། མདའ་མིན་མར་མིན་ན་ལ་བཞི་སྨོས་པའི་ནང་ནས་ཡང་བཞི་པ་དེ་ལ་དེ་རྒྱས་པ་ཞིག་གསུངས་ནས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ། རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཏེ་ད་བཞི་པ་དེ་རེད། དེ་བཞི་མ་གཏོགས་པ། དེ་ལས་གཞན་པ་གཞན་དག་ཐམས་ཅད་ལ་དེ་ནི་དེ་བཞིན་གཤེགས་པ་ཟེར་ནས་རྩ་ནས་མིང་སྨོས་ཡོད་ནི་མ་རེད་གསུངས་རེད། དཔེར་ན་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཚར་དུས་ལམ་སང་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་མ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་བརྗིད་ལ་ཕྱག་འཚལ་ལོ་ཟེར་ནས་སངས་རྒྱས་ཁོ་རང་གི་དམིགས་བསལ་གྱི་མིང་དམིགས་བསལ་བ་དེ་ཐད་ཀར་དུ་དེ་ལ་ཕྱག་འཚལ་བཞག་རྒྱུ་ཅན་གྱི་རེད་མ་གཏོགས། དེ་སངས་རྒྱས་ཀྱི་ཆེ་བའི་གི་ཡོན་ཏན་དང་ཁྱད་ཆོས་ཀྱི་དང་འབྲེལ་བའི་ཐོག་ནས་དེ་ནས་མིང་དེ། ཏ་ཐཱ་ག་ཏ་ཡ་ཨ་ཧར་ཏེ་སམ་ཡག་སམ་བུདྡྷ་ཟེར་གྱི་འདྲ་བོ། བོད་སྐད་དུ་ཚུར་བསྒྱུར་དགོས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་གྱི་དེ་རིམ་པ་བཞིན་དུ་རྩ་ནས་མཛད་ཡོད་ནི་མ་རེད་གསུངས། དེ་ཐམས་ཅད་ལ་དེ་མཛད་ཡོད་མ་རེད་གསུངས་ཀྱི་དེ་རེད། ཀུན་ལ་དེ་བཞིན་གཤེགས་པ་ནི་མེད་ལ་ཟེར་ཏེ། ཐམས་ཅད་མཚུངས་པ་བདེ་གཤེགས་35་ལ་ཕྱག་35་འཚལ་ཡོད་རེད་དེ། དེ་ཡིན་ན་ཡང་བདེ་གཤེགས་35་པོ་ཐམས་ཅད་ཚང་མ་ལ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་རྒྱུ་དེ་དེ་སྨོས་རྩ་ནས་ཡོད་ནི་མ་རེད་གསུངས་རེད། འོ་དེ་ཧ་གོ་སོང་བ་གཅིག་དེ་རེད། དེ་བཞི་སྨོས་པ་ནི་གསུངས་རེད། ད་བཞི་ལ་སྨོས་བཞག་འདུག་གསུངས་དུས་བདེ་གཤེགས་35་ཡོད་པའི་ནང་ནས་ཕྱག་རྣམ་པ་35་འཚལ་རྒྱུ་ཡོད་པའི་ནང་ནས་དེ་བཞི་ལ་གཅིག་པོ་ལ་སྨོས་འདུག་གསུངས། ད་དེ་ད་གིན་གོང་ནས་ཞུས་ཚར་སོང་། ཐེངས་དང་པོ་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་གསུངས་འདུག་བ། ཐེངས་དང་པོ་དེ་ལ། འོ་ད་དེ་དུ་མ་འོག་ནས་མར་ལ་རྣམ་པ་གསུམ་དེ་བཞི་སྨོས་བཞག་འདུག་གསུངས། དེ་བཞི་མ་གཏོགས་མ་སྨོས་པ་དང་རྒྱུ་མཚན་ག་རེ་རེད་ཟེར་ན། དོན་གྱིས་ཤེས་པར་བྱས་ལ་གསུངས་དུས་ཙ་ནས། དོན་གྱི་ནང་ནས་བདེ་གཤེགས་35་པོ་ཐམས་ཅད་ཚང་མ་དེ་བཞིན་གཤེགས་པ་རེད། དགྲ་བཅོམ་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས་རེད། ཡིན་ལུགས་འདྲ་འདྲ་རེད། དེ་ཡིན་པ་འདྲ་འདྲ་ཡིན་ཚུལ་དེ་ཤེས་པ་བྱེད་པའི་དོན་དུ་ལ་རྣམ་པ་བཞི་དེ་ལ་སྨོས་པ་རེད་གསུངས་རེད། དེ་ཐམས་ཅད་ཚང་མ་ལ་དེ་ཡོངས་རྫོགས་བྱས་ནས་དེ་ག་རང་ཡོངས་རྫོགས་བྱེད་དགོས་པ་དེ་དེ་ནི་མ་སྨོས་པ་རེད་གསུངས་རེད། དེ་མ་སྨོས་པའི་གི་རྒྱུ་མཚན་དེ་ཡང་། འོ་ད་འདི་ནས་མར་ལ་ཤེས་འགྲོ་བའི་ཤེས་ཐུབ་ཀྱི་རེད། བཞི་ལ་སྨོས་བཞག་ན་དེ་དག་ཐམས་ཅད་ལ་དེ་གཞན་ལ་ཡང་དེ་མ་སྨོས་ན་ཡང་དོན་གྱིས་ཆོག་བསྡད་པ་ཅིག་སྨོས་མ་དགོས་པ་ཅན་གྱི་དེ་ནི་ཤེས་འགྲོ་གི་ཡོད་པ་རེད་དུས། འོ་རྒྱུ་མཚན་དེ་ལ་བརྟེན་ནས་དེ་བློས་དམིགས་པ་དེ་གསུངས་ཏེ། ད་བློས་དམིགས་པ་ཟེར་དུས་བློ་གིས་ཤེས་ཚར་དུས་དེ་དེ་བཞིན་གཤེགས་པ་ཡིན་ཚུལ། དགྲ་བཅོམ་པ་ཡིན་ཚུལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པ་ཡིན་ཚུལ། དེ་རྫོགས་པའི་སངས་རྒྱས་ཡིན་ཚུལ་འདྲ་འདྲ་ཡིན་པ་ཅན་གྱི་ནི་རྣམ་པ་བཞི་ལ་སྨོས་ཚར་དུས། བདེ་གཤེགས་35་ནང་ནས་བཞི་ལ་སྨོས་ཚར་དུས་31་པོ་ཡང་དེ་ལྟ་བུ་གི་ཡིན་པ་དེ་དེ་དོན་དག་ཐག་ཆོད་འགྲོ་གི་ཡོད་རེད། དེ་ཤེས་བྱེད་ཡིན་དུས་ཤེས་བྱེད་དེ་གི་ཤེས་ཧ་གོ་ཚར་དུས་དེ་ནི་ཐམས་ཅད་ཚང་མ་ལ་སྨོས་དགོས་དོན་ཅི་མི་འདུག་བ། དེ་ཤེས་ནས་མ་སྨོས་པ་རེད་གསུངས་རེད། བློས་སྨོས་པ་དེ། དམིགས་པ་དེ་གསུངས་རེད། དེ་བསྣན་ན་ནི་བཀའ་ལས་འདའ་བར་འགྱུར་གི་རེད་གསུངས་རེད། ད་ཀླུ་སྒྲུབ་གང་བཤད་འོ་དེ་ནི་འདི་ནས་མར་ཕྱག་འཚལ་བའི་གི་འགྲེལ་བཤད་རྒྱས་འོང་དུས་ཡང་། ཐམས་ཅད་ཚང་མ་ལ་ཤཱཀྱ་ཐུབ་པ་ལ་བསྣན་པ་ནང་བཞིན་བྱས་ནས་དེ་ནི་སྐྱེས་པ་དང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་མ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བ་ལ་སོགས་པ་ཐམས་ཅད་ཚང་མའི་གི་མགོ་དེ་ལ་དེ་རིང་བཞག་བསྡད་ན། དེ་འགྲིག་གི་མ་རེད་གསུངས། ད་ཀླུ་སྒྲུབ་ཀྱིས་དེ་གསུངས་རེད་གོ། ཀླུ་སྒྲུབ་གསུངས་པ་པོ་དེ་མཁན་པོ་ཀླུ་སྒྲུབ་རེད་གོ། དེ་འདི་ལ་འདི་གོ་རྒྱུ་ཆུང་ཆུང་ཅིག་ཡོད་རེད། ད་དེ་ངས་འགྲེལ་བཤད་རྒྱག་དགོས་ཁྱེད་རྣམ་པ་དང་རེད། བསྣན་ན་ནི་བཀའ་ལས་འདའ་བར་འགྱུར་རེད་གསུངས། དེ་བསྣན་རྒྱུ་ཡོད་མ་རེད་ཙམ་བསྣན་བཞག་ན་བཀའ་ལས་འདའ་འགྲོ་རེད་གསུངས་ཏེ། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་ཁོང་རང་གི་བཀའ་ལས་འདའ་འགྲོ་རེད་གསུངས་རེད། ནོར་འགྲོ་རེད། འཁྲུལ་འགྲོ་རེད། དེ་བསྣན་རྒྱག་དགོས་ཀྱི་ཡོད་ན་ཟེར་སངས་རྒྱས་ཤཱཀྱ་ཐུབ་པས་དེ་གཡོག་བྱ་རྒྱུ་ཅི་མ་རེད། དགོས་པ་རྒྱུ་མཚན་ཡོད་ན་བསྣན་གྱི་རེད་བ། དེ་ད་དེ་བསྣན་བསྡད་ན་ཤཱཀྱ་ཐུབ་པ་གིས་བསྣན་མོས་མི་འདུག་ཤེས་མི་འདུག་ནོར་འདུག་ཟེར་མཁན་འདྲ་ཅིག་ཆགས་དུས་དེ་སངས་རྒྱས་ལ་མ་གུས་པ་འདྲ་ཅིག་དེ་འདྲའི་ཆགས། ག་ཚོད་ནོར་བསྡད་ཡོད་ན་ནི་སངས་རྒྱས་ཁོ་རང་ནོར་བསྡད་པ་ཅན་ཅིག་ཆགས་སོང་འདྲ་ཅིག་ནོར་བསྡད་འདུག་ཟེར་བའི་གི་དོན་དག་དེ་སོང་ག་ཚོད་འདྲ་ཅིག་ཆགས། དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གིས་ད་ནོར་མེད་ན་ནི་ང་ཚོ་ཞེ་བོ་ཀློག་སྟངས་དང་འདོན་སྟངས་ག་དུས་ཀྱི་སྐབས་ད་འདོན་པའི་སྐབས་ཡིན་ན་འདྲ་ཕར་ལ་བཤད་པའི་སྐབས་ཡིན་ན་ཡང་དེ་སྣོན་དགོས་དོན་ཅི་ཡོད་མ་རེད། དེ་ཤཱཀྱ་ཐུབ་པས་མ་བསྣན་པ་ཡིན་དུས་དེ་བསྣན་བསྡད་ན་ཤཱཀྱ་ཐུབ་པའི་དགོངས་པ་དང་འགལ་འགྲོ་གི་རེད་བསམ། ཤཱཀྱ་ཐུབ་པའི་གི་བཀའ་དང་དེ་ནི་བཀའ་ད་ལྟ་མདོ་སྡེ་ཁོ་རང་ར་ཕུང་པོ་གསུམ་པའི་གི་མདོ་ལྟུང་བཤགས་གཞུང་ཁོ་རང་དང་འགལ་འགྲོ་གི་རེད་བསམ། དེ་འགལ་བར་འགྱུར་ལ་བསམ་སྟེ། དེ་ཡིན་དུས་ཚིག་བསྡུས་ནས་བསྟན་པའི་ཕྱིར་རོ་གསུངས་ཏེ་དེ་ནི་ད་ནི་འགལ་བར་འགྱུར་བའི་ཕྱིར་དུ་བཀའ་ལས་འགལ་འགྲོ་གི་རེད་བསམ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཚིག་ཐམས་ཅད་མར་བསྡུས་ནས་དེ་ནི་སངས་རྒྱས་སོ་སོ་གི་མིང་ཐད་ཀར་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་མི་འདྲ་བ་རིན་ཆེན་འོད་འཕྲོ་ཟེར་བ་འདྲ་བོ་ཀླུ་དབང་གི་རྒྱལ་པོ་ཟེར་འདྲ་ཁ་ཐུག་ཁ་ཐུག་སྨོས་བཞག་པ་མ་གཏོགས་ཆེད་བརྗོད་བྱས་ནས་བཅོམ་ལྡན་འདས་དང་དེ་བཞིན་གཤེགས་པ་དང་དགྲ་བཅོམ་པ་དང་ཡང་དག་པ་དང་རྫོགས་པའི་སངས་རྒྱས་ཟེར་ནས་དེ་སོགས་ཐམས་ཅད་རེ་རེ་སྐབས་སུ་རེ་རེ་རྒྱས་བཤད་ཀྱིས་དེ་ནི་མ་བསྟན་པའི་གི་རྒྱུ་མཚན་དེ་འདྲ་རེད། དེ་བསྟན་དགོས་ན་དེ་བཀའ་ལས་འདའ་བར་འགྱུར་གི་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། ད་འདི་ལ་བལྟས་ཚེ་དོ་སྣང་བྱེད་དགོས་པ་ཅིག་ལ་རྒྱུ་མཚན་ཅི་ཡོད་རེད་ཟེར་ན། ད་འདི་རྫོགས་པའི་སངས་རྒྱས་ཀྱི་བཀའ་ཅིག་ཡིན་པའི་རྒྱུ་མཚན་གྱིས་ས་དགེ་བཀའ་རྙིང་བཀའ་འབྲུག་བོན་གསུམ་ལ་སོགས་པ་ཐམས་ཅད་ཚང་མ་གིས་འདི་འདོན་གྱི་ཡོད་རེད། ལྟུང་བཤགས་དེ་ཧ་ལས་པའི་གི་གལ་ཆེན་བྱས་ནས། ཆོས་བརྒྱུད་གཞན་དག་གཞན་དག་ཐམས་ཅད་ཀྱི་དམིགས་བསལ་གྱི་ལྟུང་བཤགས་ཀྱི་ཆོ་ག་བྱས་ནས་ཚུར་བསྒྲིགས་ནས་ཡང་ད་ཤི་བོ་དེ་དག་ཐམས་ཅད་ཀྱི་ཆེད་དུ་ལ་དེ་ལྟུང་བཤགས་ཆོ་ག་འདོན་རྒྱུ་ཡོད་མི་ཞིག་དེ་འདྲ་བྱས་ནས་ཚུར་སྒྲིག་ཆོག་བྱས་ནས་བཟོས་རྒྱུ་དེ་འདྲ་ཡོད་རེད། ཐམས་ཅད་ཚང་མས་འདོན་གྱི་རེད། འདོན་གྱི་ཡོད་པའི་ནང་ནས་ད་རྙིང་མ་ཡིན་ན་རེད། བཀའ་བརྒྱུད་ཡིན་ན་རེད། ས་སྐྱ་ཡིན་ན་རེད། གཞན་དག་བཀའ་འབྲུག་བོན་གསུམ་སུ་འདྲ་ཡིན་ན་ཡང་ཐམས་ཅད་ཚང་མ་ཤོག་རྒྱལ་བ་ཤཱཀྱ་ཐུབ་པས་གང་གསུངས་བཞག་པ་འདི་རང་གསུངས་ནས་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་དེ་ཐམས་ཅད་ཚང་མའི་མགོ་དང་ནང་ལ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་ཡག་བསྣན་གྱི་ཡོད་མ་རེད། མི་བསྣན་ནས་ཁ་ཐུག་འདོན་རྒྱག་གི་ཡོད་རེད། འོ་ད་དེ་ཀླུ་སྒྲུབ་ཀྱི་དགོངས་པ་ལྟར་དུ་བྱས་ནས་ད་མཐོང་འདུག་གི་རེད། བཀའ་ལས་འདའ་གི་མ་རེད། དེ་བསྣན་རྒྱུ་ཡོད་མ་རེད། བསྣན་བཞག་ན་བཀའ་ལས་འགལ་འགྲོ་གི་རེད་གསུངས་སོང་ཨ། ད་དེ་བསྣན་བསྡད་མཁན་དེ་སུ་རེད་ཟེར་ན་ད་དགེ་ལུགས་པ་རེད། དགེ་ལུགས་པ་ཁོང་རྣམ་པ་ནང་དགའ་ལྡན་པའི་དགེ་ལུགས་པ་ཟེར་ན་འདྲ། དགའ་ལྡན་པའི་ལུགས་སྲོལ་དང་དགེ་ལུགས་པ། དགེ་ལུགས་པ་ཁོང་རྣམ་པ་ནང་གི་དེ་བསྣན་བསྡད་གི་རེད། ལྟུང་བཤགས་འདོན་ཡོང་དུས་ཐམས་ཅད་ཚང་མའི་མགོ་དང་ནང་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་འོད་འཕྲོ་ལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་ནས་ཐམས་ཅད་ཀྱི་མགོ་དང་ནང་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དེ་བསྣན་བསྡད་ཀྱི་རེད། འོ་ད་དེ་ཁོང་རྣམ་པ་ནང་བཞིན་ག་རེ་བྱས་ནས་བསྣན་གྱི་འདུག་ཟེར་ན། ད་རྗེ་འཇམ་པའི་དབྱངས་ད་ལྟ་ཙོང་ཁ་པ་ཡོད་རེད་བ། ཁོང་གི་རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་ཁོང་གིས་ལྟུང་བཤགས་དེ་འདོན་ནས་ལྟུང་བཤགས་འདོན་ཡོང་པའི་སྐབས་སུ་དེ་བཞིན་གཤེགས་པ་འདི་མ་བསྣན་ནས་དེ་འདི་ན་ཕུང་པོ་གསུམ་པོའི་མདོ་ནང་ཇི་ལྟར་ཡོད་པ་བཞིན་དུ་ཁོང་གིས་འདོན་ཡིན་ཏེ། དེ་ཉམས་ཡིན་ན་རྨི་ལམ་ཡིན་ན་དེ་འདྲའི་གཅིག་གི་ནང་ལ་བདེ་གཤེགས་ཁ་སྐད་ཅིག་གིས་དེ་ནི་ཞལ་གཟིགས་པ་དང་ལུང་བསྟན་པ་དེ་འདྲའི་བྱས་ཏེ་བལྟས་ཚེ་མ་མཉེས་པའི་གི་རྣམ་འགྱུར་གནང་སོང་ཟེར་ནས། ཐུགས་མ་དགྱེས་པའི་གི་རྣམ་འགྱུར་བསྟན་སོང་ཟེར་ནས། བསྟན་པ་གི་སྣང་བ་འཆར་སོང་ཟེར་ནས། དེ་དེ་ཁོང་རྣམ་པ་ནི་ཐུགས་མ་མཉེས་པའི་རྒྱུ་མཚན་ཅི་ཡིན་ན་བསམ་ནས་ཁོང་གིས་ཡང་ནས་ཡང་དུ་ཞིབ་འཇུག་ཞིག་བལྟ་འོང་དུས། དེ་ཁོང་རྣམ་པ་ནང་གི་མཚན་ལ་དེ་བཞིན་གཤེགས་པའི་ཆེ་བརྗོད་དེ་མ་བྱས་པ་གི་མ་བྱས་པའི་རྒྱུ་མཚན་གྱིས་ཁོང་རྣམ་པ་ཐུགས་མ་མཉེས་པ་ཡིན་པ་ཧ་དེ་གོ་ནས། དེ་ནས་བཟུང་དེ་ལ་ད་ཁོང་གིས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་རྒྱུ་ཅིག་དེ་གི་དེ་ཚིག་དེ་བཞག་དགོས་པ་ཅིག་འགོ་བཙུགས་ཟིན་ཅིག་རེད་ཟེར་ནས། འོ་ད་དགེ་བཤེས་ཅིག་གིས་དེ་འདྲའི་གསལ་བཤད་མཛད་ཀྱི་འདུག་ད་བདེན་པ་ཡིན་མ་ནི་མིན་ན་ང་གི་གཞུང་གི་ནང་ནས་མཐོང་མ་སོང་གི། རྗེ་རིན་པོ་ཆེ་གི་གཞུང་ལ་སོགས་པ་དེ་སོགས་ཐམས་ཅད་གསལ་བཤད་དེ་འདྲའི་གནང་ཡོད་པ་དང་མཇལ་མ་མྱོང་། དེ་དགེ་བཤེས་ཅིག་གིས་དེ་འདྲའི་གསུངས་པ་དེ་ཐོས་སོང་། གང་ལྟར་ཀྱང་དགེ་ལུགས་པ་ཁོང་རྣམ་པ་ནང་གི་དེ་བཞག་འདུག་གི་ཡོད་རེད། ཐམས་ཅད་ཚང་མ། དོན་གྱི་སྒོ་ནས་འདི་ནས་མར་ལ་བཞག་ན་ཡང་ཆོག་གི་ཡོད་རེད། བདེ་གཤེགས་དེ་བདེ་བར་གཤེགས་པའི་སྙིང་བདེ་བར་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་ཚུལ་ཚང་མ་འདྲ་འདྲ་རེད། ཤཱཀྱ་ཐུབ་པ་གིས་བདེ་གཤེགས་35་ནང་ནས་བཞི་ལ་བཞག་ཆོག་དུས་གཞན་དག་ལ་བཞག་མི་ཆོག་པའི་རྒྱུ་མཚན་རྩ་ནས་ཡོད་མ་རེད། བཞི་ལ་བཞག་དགོས་ན་གཞན་དག་ཐམས་ཅད་བཞག་མི་དགོས་པའི་རྒྱུ་མཚན་འདྲ་པོ་ཅིག་རིགས་པས་བརྟག་ཞིབ་བྱས་ན་དེ་མེད་པ་འདྲ་པོ་ཡིན་ཏེ། དེ་བཞག་དགོས་པ་དེ་ནོར་རེད་འཁྲུལ་རེད་ཟེར་དེ་སོགས་རྩ་ནས་བཤད་གི་ཡོད་མ་རེད། ཡིན་ན་ཡང་མ་རེད་དེ། དེ་ཡིན་ན་ཀླུ་སྒྲུབ་ཀྱི་དགོངས་པ་དང་དེ་ཚེ་ད་མཐུན་གི་ཟེར་ན་དེ་དཀའ་མོ་ཆགས་འདུག་གི་རེད། ཀླུ་སྒྲུབ་ག་རེ་ཟེར་ནས་ཟེར་ན་འདི་ནས་པ་ཐམས་ཅད་བསྣན་རྒྱུ་ཉན་རྒྱུ་ཡོད་མ་རེད་མ་གཏོགས་བསྣན་རྒྱག་ན་དེ་རྒྱལ་བའི་བཀའ་དང་འགལ་འགྲོ་གི་རེད་བསམ་ནས། འོ་དེ་གསུངས་འདུག་བ། འོ་ད་དོན་དག་དེ་རེད། འོ་ད་དེ་ཀླུ་སྒྲུབ་དང་དགེ་ལུགས་པ་གི་རྗེ་རིན་པོ་ཆེ་གི་འདི་བཞག་རྒྱུ་གཉིས་པོ་གང་སྔ་མ་རེད་ཟེར་ན་ཀླུ་སྒྲུབ་ཀྱི་སྔོན་ནས་གསུངས་དགའ་རྒྱུ་ཅིག་རེད་མ་གཏོགས་ཀླུ་སྒྲུབ་ཀྱི་དགེ་ལུགས་པ་ཁོང་རྣམ་པ་ནང་རེད་མིན་གི་ཟེར་ནས་ཡང་བཀའ་བཀྱོན་གཏོང་དགའ་རྒྱུ་འདྲ་དགག་པ་གནང་དགའ་རྒྱུ་ཟུར་ཟ་མཛད་དགོས་དེ་འདྲ་མ་རེད་གོ། ཀླུ་སྒྲུབ་ནང་སྔ་ནས་བྱུང་དགོས་པ་དེ་རེད། དེ་ད་ཕལ་ཆེར་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་དེ་ཁོང་རྣམ་པ་ནང་གི་འོ་མ་མཁྱེན་པ་ཡིན་ན་མ་གཟིགས་པ་ཡིན་ན། འོ་ཀླུ་སྒྲུབ་ཀྱི་གསུང་རྒྱུ་ལ་ཅི་ལྟ་རྒྱུ་ཡོད་མ་རེད་ཟེར་སྣང་མེད་བྱས་པ་ཡིན་ན་ག་འདྲ་ཡིན་ན་མི་ཤེས་རེད་བ་ཡ། དེ་གང་ལྟར་ཀྱང་ཀླུ་སྒྲུབ་དགོངས་པ་དང་འགྲིག་ན་ཏོག་ཙམ་དེ་སྣོན་རྒྱུ་དེ་དེ་མ་རེད་བསྡད་པའི་བཟོ་འདྲ་ཅིག་ད་འདི་དེ་མ་རེད་བཟོ་འདྲ་ཟེར་བ་མ་རེད། ད་ཀླུ་སྒྲུབ་ཁོང་རང་དངོས་སུ་གསུངས་འདུག་བ། དེ་སྣོན་བཞག་ན་སྣོན་ན་ནི་བཀའ་ལས་འདའ་བར་འགྱུར་གི་རེད་གསུངས། དེ་ནི་བཀའ་དང་འགལ་གི་རེད་གསུངས་འདུག་བ། འོ་དེ་དེ་རེད། འོ་ད་དེ་བྱས་ཏེ་དེ་ཙམ་གྱིས་ད་གོ་བདེ་གོ་བདེ་སློང་རྒྱུ་འདྲ་པོ་དེ་ཡོད་འདུག་རྒྱུ་ཅིག་དེ་རེད། དེ་དགེ་ལུགས་པ་ཁོང་རྣམ་པ་ནང་རེད་མ་གཏོགས་དེ་གཞན་དག་ཐམས་ཅད་ཀྱིས་འདི་དེ་བཞིན་གཤེགས་པ་དགྲ་བཅོམ་པ་དེ་རྩ་ནས་བཞག་གི་ཡོད་མ་རེད། འོག་མ་ཐམས་ཅད་གང་ཡོད་པ་དེ་ཁ་ཐུག་འདོན་འགྲོ་གི་ཡོད་རེད་བ། ད་ཀླུ་སྒྲུབ་དགོངས་པ་ལྟར་དུ་བཤད་ན་འགྲེལ་ན་བཤད་ན་ཡང་གཞུང་ལ་གང་ཡོད་པ་ཁ་ཐུག་བཤད། འདོན་ན་གཞུང་ལ་གང་ཤཱཀྱ་ཐུབ་པས་མཛད་དགོས་པ་དེ་ག་རང་འདོན་རྒྱུ་བྱས་ཉམས་ལེན་བྱས་ན་དེ་དེ་བཀའ་དང་མཐུན་ཆེ་གི་རེད་ཟེར་བའི་འོ་ད་དགོངས་པ་དེ་རེད། དེ་ཚིག་བསྡུས་ནས་བསྟན་པ་ཡིན་མིན་བསྟན་པའི་ཕྱིར་རོ་གསུངས་རེད། དེ་བདེ་གཤེགས་དེ་35་པོ་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་བཅོམ་ལྡན་འདས་ཡིན་པ། འོ་དེ་བཞིན་གཤེགས་པ་ཡིན་པ་དགྲ་བཅོམ་པ་ཡིན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་པ་སོགས་འདྲ་འདྲ་རིགས་དེ་ཡོད་རེད་དེ། དེ་དེ་དག་ཐམས་ཅད་ཚང་མ་ཐམས་ཅད་དེ་ཚིག་རྒྱ་ཆེ་ཐིག་གོ་ཉོབ་ཆེ་ཐིག་གོ་མང་ཆེ་ཐིག་གོ་ལ་སོགས་པ་འགྲོ་བའི་དེ་འདྲའི་གི་རྒྱུ་མཚན་གྱི་སྒོ་ནས་ད་ཐམས་ཅད་ལ་ཚིག་རྒྱ་ཆེ་བརྗོད་དེ་མ་བྱས་ནས་གཞི་ལ་དེ་བདེ་བར་གཤེགས་པ་གཞི་ལ་བྱེད་དགོས་ཆེ་བརྗོད་བྱེད་དགོས་པ་དེ་གའི་ནང་ལ་དེ་ཐམས་ཅད་ཚང་མ་ལ་དོན་དག་འདྲ་འདྲ་ཡིན་ཚུལ་དེ་དེ་བསྟན་འགྲོ་གི་ཡོད་རེད། དེ་བྱེད་དུས་དེ་ནི་ཐམས་ཅད་ཚང་མ་ལ་དེ་བཞིན་གཤེགས་པ་ཟེར་ནས་བཞག་འདུག་དགོས་ཡ་ཡོད་ནི་མ་རེད། བཞག་བཞག་ན་བཀའ་དང་འགལ་འགྲོ་གི་རེད་གསུངས་ནས་འོ་ད་ཀླུ་སྒྲུབ་དགོངས་པ་དེ་རེད། བསྟན་པའི་ཕྱིར་རོ་གསུངས་རེད། སྟོབས་བཞི་ཁོ་ནས་སྡིག་པ་འཆགས་པ་ནི་སངས་རྒྱས་ཀྱི་ཆོས་བཞི་བསྟན་པ་དང་མ་སྐྱེས་དགྲ་ཡི་གི་འགྱོད་པར་བསལ་བའི་གི་མདོ། དེ་བཞི་ཤིན་ཏུ་བསྔགས་པ་ཡིན་ནོ་ཞེས་བྱ་བ་ནི་དེ་ནི་བྱང་ཆུབ་སེམས་དཔའ་གཉིས་ལ་གདམས་པའོ་གསུངས་འདུག་ད་ཅིག་སྡིག་པ་བཤགས་པ་ཞེས་པ་ལ་ཡང་ད་སྡིག་པ་བཤགས་པ་ཞེས་པ་དེ་ལ་དོན་དམ་པའི་གི་སྡིག་པ་བཤགས་པ་ཞེས་པ་དང་ཀུན་རྫོབ་ཀྱི་སྡིག་པ་བཤགས་པ་ཟེར་ནས་ད་དེ་འདྲའི་གཉིས་ཡོང་གི་རེད། ཅེས་བཤད་ན་ནི་ག་རེ་ཟེར་གི་ཟག་མེད་ལམ་གྱི་སྒྲིབ་པ་སྤོང་ཚུལ་གཅིག་དང་དེ་ཟག་པ་དང་བཅས་པའི་གི་སྡིག་པ་སྦྱོང་ཚུལ་རྣམ་པ་གཉིས་བཤད། དེ་སྡིག་པ་སྦྱོང་བའི་གི་སྡིག་སྦྱོང་གི་དབང་དུ་སོང་གཏོང་དགོས་པ་ཡིན་ན་ནི་ད་ག་རེ་ཟེར་དགོས་རེད། སྟོབས་བཞི་ཚང་བ་འདི་གཅིག་པོ་ཙམ་གྱི་སྒོ་ནས་ལུས་ཀྱི་སྒོ་ནས་སྡིག་པ་སྦྱོང་ཐབས་ཡོད་རེད། ངག་གི་སྒོ་ནས་སྡིག་པ་སྦྱོང་ཐུབ་དགོས་རེད། སེམས་ཀྱི་སྒོ་ནས་ཨ་ཅང་ཅང་ཆོག་ཏུ་ཆོག་ལུས་ངག་ཡིད་གསུམ་ག་སྒོ་ནས་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་དང་སྡིག་པ་སྦྱོང་བ་བྱས་པ་ཡིན་ན་དེ་སྡིག་པ་དག་ཐུབ་ཀྱི་རེད་ཟེར་རྒྱུ་འདྲ་བོ་འོ་དེ་རེད། སྒྲིབ་པ་དང་སྡིག་པ་གཉིས་པོ་བདེ་ཞེས་པའི་གི་སྒྲིབ་པ་ཟེར་མི་ཅིག་ཡོད་རེད་བ། སྒྲིབ་པ་ཟེར་མཁན་དེ་མཐོང་ལམ་གྱི་སྤང་བྱ་གྱུར་པ། ཟག་མེད་ཡེ་ཤེས་ཀྱི་སྤང་བྱ་གྱུར་པ། ཟག་མེད་ཡེ་ཤེས་རྒྱུད་ལ་མ་སྐྱེས་བར་དུ་གཉིས་པོ་ཟག་མེད་ཡེ་ཤེས་ལ་མ་བརྟེན་པ་དེ་རྩ་ནས་སྤང་མི་ཐུབ་མཁན་ཅིག་གི་དམིགས་བྱེད་དམིགས་བསལ་གྱི་ས་བཅུ་གི་སྤང་བྱ་གྱུར་པ་ཅིག་ཡོད་རེད། དེ་ལ་མཐོང་ལམ་གྱི་སྤང་བྱ་གྱུར་པ་ལ་མཐོང་སྤང་། སྒོམ་ལམ་གྱི་སྤང་བྱ་གྱུར་པ་ལ་སྒོམ་སྤང་ཟེར་ནས། དེ་སྒོམ་ལམ་དེ་དེ་ལ་ཡང་ད་ཆེ་སྐོར་གསུམ་ཆུང་སྐོར་གསུམ་འབྲིང་སྐོར་གསུམ་བཞིན་དུ་དེ་སྤང་བྱ་གྱུར་པའི་གི་སྒོམ་སྤང་དེ་ལ་ཡང་དེ་ནི་ཆེ་སྐོར་གསུམ་འབྲིང་སྐོར་གསུམ་ཆུང་སྐོར་གསུམ་ཟེར་ནས་དེ་སྒོམ་སྤང་སྐོར་དགུ་ཟེར་ནས་མི་འདྲ་བ་རྣམ་པ་ཆེ་ཆུང་དགུ་སྤང་། དེ་དགུ་དེ་ཚང་མ་སྤངས་ཚར་སོང་ན་དེ་ནས་རྫོགས་པའི་སངས་རྒྱས་ཚོ་རྗེས་ནས་སངས་རྒྱས་ཀྱི་ས་ལ་ཐོབ་ཀྱི་ཡོད་རེད་བ། དེ་འདྲའི་ཞིག་གི་སྤང་བྱ་ཅིག་བཤད་ཡོང་རེད། སྒོམ་སྤང་དང་མཐོང་སྤང་དང་སྒོམ་སྤང་གཉིས་ཀྱི་ནང་བསྡུ་ནས་སྒྲིབ་པ་ཐམས་ཅད་དེ་ད་སྒྲིབ་པ་ཡིན་ན་སྒོམ་སྤང་མཐོང་སྒོམ་གཉིས་པོ་གང་རུང་གི་སྤང་བྱ་ཡིན་དགོས་རེད། སྒྲིབ་པ་དེ་སྤོང་བ་ཞེས་པ་ལ་མཐོང་ལམ་གྱི་རྟོགས་པ་བཤད་དགོས་རེད། སྒོམ་ལམ་གྱི་རྟོགས་པ་བཤད་ནས་མཐོང་སྒོམ་གཉིས་ཀྱི་རྟོགས་པའི་ཡེ་ཤེས་དེ་ཉིད། ད་དངོས་གཉེན་བར་ཆད་མེད་ལམ་བྱེད་པ་ལ་བརྟེན་ནས་དེ་སྤོང་དགོས་རེད་མ་གཏོགས་བཅུ་པའི་གཞན་སྤོང་ཐུབ་ཀྱི་མ་རེད་གསུངས། ད་དེ་ཁ་ཁ་ཅིག་རེད། དེ་ཡིན་ན་སྡིག་སྒྲིབ་གཉིས་ཀྱི་བདེ་གཤེགས་དགག་པའི་གི་ད་སྡིག་པ་འདི་སོགས་ཐམས་ཅད་ནི་སྤྱིར་བཏང་ལུས་ཀྱིས་སྤོང་ཆོག་རེད། ངག་གིས་སྤོང་ཆོག་རེད། ལུས་ངག་ཡིད་གསུམ་ཀ་གི་དགེ་བ་སྒྲུབ་པ་ལ་བརྟེན་སྤོང་ཆོག་གི་རེད་དེ། ཡིན་ན་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཚད་ཐམས་ཅད་དེ་སྡིག་པ་སྤོང་བའི་གཉེན་པོ་དུ་འགྲོ་བའི་ཁྱད་པར་ཡོད་རེད་ཟེར་ན་དེ་ཁྱད་པར་རྩ་ནས་ཡོད་ནི་མ་རེད་བསམ། ལུས་ངག་ཡིད་གསུམ་གྱི་སྤྱིར་དགེ་བ་བྱས་ཚད་ཐམས་ཅད་ལ་སྟོབས་བཞི་དེ་ཚང་བའི་སྟོབས་ཀྱི་སྒོ་ནས་བྱས་པའི་དགེ་བ་ཡིན་ན་ནི་དེ་སྡིག་པ་དེ་100%་དེ་སྤོང་ཐུབ་ཀྱི་རེད་བསམ། སྟོབས་བཞི་པོ་དེ་མ་ཚང་ན་ནི་སྡིག་པ་སྦྱངས་ཀྱང་དེ་སྤོང་ཐུབ་ཀྱི་མ་རེད་ཟེར་རྒྱུ། ད་དེ་ཁ་སང་གོང་ནས་ཡང་ཡང་ནས་ཡང་དུ་ར་ཨ་བུ་དཔལ་སྤྲུལ་ཚང་གིས་དེ་མདོ་རྒྱུད་མན་ངག་ཐམས་ཅད་ཚང་དེ་ནི་ག་དུས་ཡིན་ན་འདི་བྱུང་བསྡད་ཀྱི་རེད། དེ་ཁྱད་པར་དུ་རྡོར་སེམས་སྒོམ་བཟླས་ལ་སོགས་པ་དེ་སོགས་ཐམས་ཅད་སྟོབས་བཞི་ཚང་བ་གཅིག་གི་སྒོ་ནས་དེ་རྡོར་སེམས་སྒོམ་བཟླས་ཡིན་ནའང་བྱེད་དགོས་ཀྱི་རེད། ལྟུང་བཤགས་ཡིན་ནའང་བྱེད་དགོས་ཟེར་དུས། ད་ལྟུང་བ་བཤགས་པ་ཟེར་བ་དེ་མདོར་ན་ཕུང་པོ་གསུམ་ཟེར་རྒྱུ། ཡང་ན་དེ་གི་ཡན་ལག་གསུམ་དེ་ཉམས་སུ་ལེན་རྒྱུ་རེད་འདུག་བ། ཕུང་པོ་གསུམ་ཕྱག་འཚལ་བའི་གི་ཕུང་པོ། སྡིག་པ་བཤགས་པ་བྱེད་པའི་ཕུང་པོ། དེ་བཤགས་པ་ཀུན་གྱི་སྙིང་པོ་དེ་ད་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་དགོས་པ་དེ་བཤགས་པ་ཚད་ལྡན་རེད་བ། དེ་དགེ་བ་གཞན་དོན་དུ་བསྔོ་བ་བྱེད་དགོས་རྒྱུ་དེའང་སྟོབས་བཞི་ཚང་བའི་སྒོ་ནས་དགེ་བ་གཞན་དོན་བསྔོ་དགོས་ཀྱི་ཡོད་རེད་བ། འོ་ད་དེ་སོགས་ཐམས་ཅད་དེ་དེ་ནི་ཧ་ལས་པའི་གི་གལ་ཆེ་བ་དེ། ད་སྟོབས་བཞི་པོ་འདི་ལ། དེ་སྡིག་པ་དག་པ་བྱེད་པའི་ཐབས་ཡོད་ན་དེ་ཆོག་མེད་ན་ཐ་ཆོག་འདྲ་པོ་དེ་འོ་ད་དེ་རེད་བསམ། དེ་ཆགས་མེད་རིན་པོ་ཆེ་གིས་གསུང་གི་འདུག་བ་ཡ། འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་དང་། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་དགོས་ཀྱི་རེད་བསམ། དེ་ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེའི་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་དགོས་ཀྱི་རེད་ཟེར་རྒྱུ་འདྲ་པོ་དང་། ད་དེ་ལྟ་བུའི་གི་ཆེད་དུ་ལ་དེ་ནི། ད་རྟེན་གྱི་སྟོབས་བསྟེན། རང་རྒྱུད་བདུད་དུ་མ་འདུས་པའི་གི་རྟེན་གྱི་སྟོབས་བདེ་གཤེགས་35་སྒོམ་བཟླས་བྱས་པ་ལ་བརྟེན་ནས། དེ་ནི་སྡིག་པ་དངོས་སུ་སྦྱོང་བ་ཞིག་ལུས་ཀྱི་དགེ་བ་སྒྲུབ། ངག་གི་དགེ་བ་སྒྲུབ། སེམས་ཀྱི་དགེ་བ་སྒྲུབ། ལུས་ངག་ཡིད་གསུམ་གྱི་དགེ་བ་ལ་དངོས་སུ་སྦྱོར་བར་བྱེད། སྦྱོར་བ་ལག་ལེན་བསྟར་དགོས་ཀྱི་ཕྱིར་དེ་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས། འོ་ད་དེ་འདྲའི་བྱས་ནས་དེ་ཡར་ཚང་དགོས་ཀྱི་ཡོད་རེད་བ། དེ་བཞི་པོ་དེ་ཚང་བའི་སྟོབས་སུ་གྱི་སྒོ་ནས་དེ་སྡིག་པ་བཤགས་ཚུལ་དེ་ནི། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་མང་པོའི་ནང་ནས་གསུང་གི་འདུག་ལ། ཁྱད་པར་དུ་སངས་རྒྱས་ཀྱིས་ཆོས་བཞི་བསྟན་པ་དང་གསུངས་ཏེ། ཆོས་བཞི་བསྟན་པ་ཟེར་བ་དེ་ཡང་ད་ད་ལྟ་གི་མདོ་གཅིག་ཡོད་དེ་རེད། དེའི་ནང་ནས་གཙོ་བོ་བརྗོད་བྱ་དེ་ནི་ཆོས་བཞི་བསྟན་པའི་མདོ་ཟེར་རྒྱུ་དེ། སྡིག་པ་འགག་པའི་གཉེན་པོ་དེ་སྟོབས་བཞི་བསྟན་པའི་སྟོབས་བཞི་དེ་འོ་དེ་གསལ་འདེབས་བྱས་ནས་བསྟན་ཡོང་གི་རེད། རྒྱས་བཤད་ཞིག་དེ་ཀ་དང་གཅིག་དེ་མ་སྐྱེས་དགྲ་ཡི་འགྱོད་པ་བསལ་བའི་མདོ་ཟེར་ན་ཡང་གཅིག་རེད། རྒྱལ་པོ་མ་སྐྱེས་དགྲ་གིས་ཁོ་རང་གི་ཕ་རྒྱལ་པོ་དེ་ཡབ་རྒྱལ་པོ་དེ་བཙོན་ལ་བཙུད། རྒྱལ་གདུང་སྤྲད་དེ་བཙོན་ལ་བཙུད། དེ་འདྲའི་གི་དཀའ་ངལ་སྤྲད་པ་ལ་བརྟེན་ནས་ཕ་རང་ཤི་རྒྱབ་སྡུག་ཤི་རྒྱབ་ཤི་ཤོར་བ། ཤི་ཤོར་ཚར་དུས་ཙ་ནས་དེ་ནས་རྗེས་ནས་ད་ཕ་གསོད་པའི་གི་སྡིག་པ་དེ་ཁོ་ལ་འཇགས་ཡོང་དུས། དེ་ཕྱི་མི་ཤ་གི་གདུང་། ནང་གི་སེམས་ཁྲལ་སྡུག་བསྔལ་གི་གདུང་། ད་རེད་མ་སོང་བསམ་པ་དེ་དེ་འགྱོད་པ་སྐྱེས་ནས་དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཚེ་བཙལ་འོང་ནས། ད་ང་གི་ཕ་དེ་འདྲའི་ཤི་ཤོར་དེ་ད་དེ། གང་དྲག་སྡུག་སྡིག་པ་དེ་ཕ་རོལ་པོ་དག་ཞིང་གཅོད་པ་གི་ཐབས་ཅི་དྲག་ཟེར་ནས། དངོས་གནས་འགྱོད་པ་གཏིང་ཚུགས་པ་ཅིག་མ་སྐྱེས་དགྲ་ཟེར་བའི་གི་དེ་རྒྱལ་པོ་དེ་ཕོ་གསར་སྐབས་སུ་ལོ་ཆུང་ཆུང་སྐབས་སུ་ཧ་ལས་པའི་གི་མི་མི་རབས། འོ་ད་དེ་ཅི་དེ་ད་དེ་འདྲ་པོ་ཅིག་བྱུང་བ་ར། རྒྱལ་པོའི་གི་རྒྱལ་སྲས་དེ་ལ་རྒྱལ་སྲས་ལོ་ཆུང་དུས་སྐབས་སུ་ཧ་ལས་པའི་གི་ཆགས་སྤང་ཧེ་རུ་ཀ་པ་ཅིག་དེ་ཕ་ཡང་དེ་འདྲ་ཞིག་འདུག་དེ་ནི་ད་དེ་གི་བདག་འཛིན་བྱས་ནས་ནང་པའི་ཕ་ཞིག་ཚུལ་ཞིག་ཕ་བསད་པ་ནང་བཞིན་བྱས་ནས་ཤི་སོང་རེད། དེ་ཤི་ཚར་བའི་རྗེས་སུ་ད་འགྱོད་པ་སྐྱེས་ཡོང་དུས། དེ་འགྱོད་པ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ད་སྡིག་པ་སྦྱོང་དགོས་དུ་བསམ་འོང་དུས་ཤཱཀྱ་ཐུབ་པ་འཚོལ་ཡོང་དུས། དེ་ཤཱཀྱ་ཐུབ་པའི་དམིགས་བསལ་གྱི་ད་ཁྱེད་རང་གི་ཕ་བསད་པའི་གི་སྡིག་པ་དེ་སྦྱོང་བའི་གི་ཐབས་ལ་འདི་འདྲ་གྱིས་བསམ་ནས། དེ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་ད་སྡིག་སྦྱོང་བྱེད་ཚུལ་གྱི་མདོ་ཅིག་མ་གསུངས་ག་རེད། འོ་ད་དེའི་མདོ་དེ་ལ་དེ་མ་སྐྱེས་དགྲ་ཡི་འགྱོད་པ་བསལ་བའི་མདོ་གསུངས་ཏེ་མིང་དེ་བཏགས་བཞག་རེད། དེའི་མདོ་དེའི་ནང་ནས་དེ་ད་གཙོ་བོ་ཆེ་བ་བྱས་ནས་མདོ་རྣམ་པ་གཉིས་ཀྱི་ནང་ནས། དེ་ནས་འོ་ད་སྟོབས་བཞི་ཚང་རྒྱུ་དེའི་སྒོ་ནས་སྡིག་པ་བཤགས་ན་དག་རྒྱུ་ཡོད་ཚུལ། འོ་དེ་སྟོབས་བཞི་དེ་མ་ཚང་ན་སྡིག་སྦྱོང་བྱས་ན་ཡང་བཤགས་པ་བྱས་ན་ཡང་དེ་ནས་བཤགས་མི་ཐུབ་ཚུལ། དེ་སོགས་ཐམས་ཅད་ཀྱི་ཚུལ་དེ་རྒྱས་ཤིང་རྒྱས་པ་གསལ་ཞིང་གསལ་བ་བྱས་ནས། དེ་བཅོམ་ལྡན་འདས་ཀྱིས་མདོ་རྣམ་པ་གཉིས་ཀྱི་ནང་ནས་གཙོ་བོ་བྱས་ནས་དེ་བསྟན་བཞག་འདུག་གསུངས་རེད། སྔ་པ་ཡིན་ནོ་གསུངས་འདུག་ད་དེ་ཡིན་དུས་ད་དེ་སྔའི་ཕན་ཆོད་སྡིག་པ་སྦྱོང་ཚར་བའི་གི་ལོ་རྒྱུས་དེ་སོགས་བལྟས་ན་ཡང་སྟོབས་བཞི་ཚང་མ་འདི་གི་སྒོ་ནས་སྡིག་པ་དེ་སྦྱོང་ན་སྦྱོང་ཐུབ་ཀྱི་ཡོད་པའི་གི་དཔང་རྟགས་གསལ་པོ་ད་མ་སྐྱེས་དགྲ་གི་མདོ་དང་དེ་ལ་སོགས་པའི་གི་ཆོས་བཞི་བསྟན་པའི་མདོ་ལ་སོགས་པ་དེ་སོགས་ཐམས་ཅད་བྱུང་བསྡད་པ་དེ་དཔང་རྟགས་བཞག་ནས། བདེན་དཔང་དུ་བཞག་ནས། ད་མ་འོངས་ཕྱིན་ཆད་ལ་ཡང་སྡུག་སྡིག་པ་དེ་དང་དེ་ལྟ་བུ་བྱས་ཚར་བ་དང་བྱས་མེད་པ་ཡིན་ན་ཡང་། ད་དྲན་གྱི་ཡོད་ན་འདྲ་དྲན་དུ་མི་དྲན་ཚོར་དུ་མི་ཚོར་སྒོ་ནས་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ཡན་ཆོད་ལ་དེ་སྡུག་སྡིག་པ་དེ་ཅི་བྱས་ཡོད། ང་ཚོས་ཅི་ཚོར་ཐུབ་ཀྱི་རེད། ཅི་ཤེས་ཐུབ་ཀྱི་རེད། བྱས་ནས་མང་པོ་ཞིག་བྱེད་དགོས་ཡོད་པའི་དཔང་རྟགས་ངོ་མ་དེ་ད་ལྟ་བར་དུ་སྡུག་ཁམས་གསུམ་འཁོར་བ་འདི་ལ་མི་འདོད་བཞིན་དུ་ལ་ཚེ་དང་ཚོར་བ་བཤད་དགོས་པའི་རྒྱུ་མཚན་དཔང་རྟགས་འདི་རེད། སྡུག་སྡིག་པ་དེ་བྱེད་དགོས་མེད་ན་འདི་ན་སྡུག་འབུ་རེད། ད་རུང་ལུས་འདུག་ནས་ཡོད་མ་རེད། གདོང་ཁ་ནས་མྱོང་ནས་བཟོད་ས་མེད་པ་བྲོས་ས་མེད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ནང་ལ་གཏིང་དུ་དགོས་དོན་ཡོད་མ་རེད། དེ་གཏིང་དུ་དགོས་པའི་རྒྱུ་པ་དེ་དེ་སྡུག་སྡིག་པ་ཡོད་པའི་དཔང་རྟགས་དེ་རེད། དེ་ཡིན་པ་དེ་གི་ཐོག་དེ་ཆོད་འོང་དུས་དེ་ནི་དེ་གའི་སྔོན་རྗེས་ཀྱི་སྡིག་པ་ཐམས་ཅད་ད་སྦྱོང་གི་འདུག་བསམ་པའི་གི་དེ་སྦྱོང་འདོད་ཅན་གྱི་གང་ཟག་ཅིག་ཡོད་ན། སྟོབས་བཞི་པོ་འདི་ཚང་བའི་སྟོབས་ཀྱི་སྒོ་ནས་དེ་ལུས་ཀྱི་དགེ་བ་ཅིག་སྒྲུབ། ངག་གི་དགེ་བ་ཅིག་སྒྲུབ། སེམས་ཀྱི་དགེ་བ་ཅིག་དང་དུ་བླངས་བཞག་ན། དེ་དེ་དངོས་པོ་ཀུན་སྤྱོད་ཀྱི་སྟོབས་སུ་འགྱུར་ནས་དེ་སྡུག་ཏུ་སྡིག་པ་ཐམས་ཅད་དེ་ཟད་འགྲོ་རྒྱུ་ཡོད་པ་དང་སྤོང་ཐུབ་རྒྱུ་ཡོད་པ་དེ་100%། ད་སྔོན་ནས་མ་སྐྱེས་དགྲ་གི་འགྱོད་པ་སེལ་བའི་མདོ་དེ་ད་རྒྱལ་པོ་མ་སྐྱེས་དགྲ་གི་དེ་སྡིག་པ་སྦྱོང་བ་བྱས་པའི་གི་འོ་ད་ཚུལ་དང་དཔང་རྟགས་དེའི་སྟོབས་ཀྱི་སྒོ་ནས་དེ་ཤེས་ཐུབ་པ་ཅིག་འོ་དེ་འདྲ་རེད་བསམ་རེད། ད་རྒྱལ་པོ་མ་སྐྱེས་དགྲ་གི་དེ་ནི་འགྱོད་པ་སེལ་སྡིག་པ་སྦྱང་དེ་འདྲ་བྱས་པ་རེད་བ། སྡིག་སྦྱོང་ཁོ་གི་བྱས་པ་ནང་གི་དང་ཁོ་གི་སྡིག་པ་དག་པ་རེད་བ། ཁོ་དག་པ་བཞིན་དུ་བྱེད་དགོས་བསམ་ན་ཁོའི་གཞུང་དོན་ལྟ་བུ་གི་ད་འགྱོད་པ་ཚད་ལྡན། རྟེན་གྱི་སྟོབས་དེ་བཅོམ་ལྡན་ཤཱཀྱ་ཐུབ་པ་སྐུ་དངོས་པོ་བཞུགས་བསྡད་ཡོད་རེད། ད་ལྟ་སྐུ་དངོས་པོ་བཞུགས་བསྡད་མེད་ན་རྫོགས་པའི་སངས་རྒྱས་ག་ཚོད་དགོས་དགོས་ང་ཚོ་བསྟེན་རྒྱུ་ཡོད་རེད། བླ་མ་རྫོགས་པའི་སངས་རྒྱས་བླ་མ་བསྟེན་རྒྱུ་ཡོད་རེད། རྫོགས་པའི་སངས་རྒྱས་ཡི་དམ་བསྟེན་རྒྱུ་ཡོད་རེད། རྫོགས་པའི་སངས་རྒྱས་མཁའ་འགྲོ་བསྟེན་རྒྱུ་ཡོད་རེད། རྫོགས་པའི་སངས་རྒྱས་ཆོས་སྐྱོང་བསྟེན་རྒྱུ་ཡོད་རེད། དེ་སོགས་ཐམས་ཅད་བསྟེན་བྱས་ནས་དེ་ལ་ད་འགྱོད་སེམས་ཡག་པོ་ཅན་གྱི་ད་འགྱོད་པ་འདི་ལས་རག་ལས་རྒྱུ་གཙོ་ཆེ་བ་དེ་འགྱོད་པ་རེད། ད་ཚེ་སྔ་ཕྱི་ལ་ཡིད་ཆེས་བརྟན་པོ་མེད་ན་ཡང་སྡུག་སྡིག་པ་ལ་འགྱོད་པ་བྱེད་ཐབས་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་རྩ་ནས་མེད་ན་ཡང་སྡིག་པ་ལ་འགྱོད་པ་བྱེད་ཐབས་དང་འཇིགས་སྐྲག་བྱེད་ཐབས་རྩ་ནས་ཡོད་ནི་མ་རེད། དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་བརྟན་པོ་མེད་ན་སྡིག་པ་ལ་འགྱོད་པ་དང་འཇིགས་སྐྲག་བྱེད་ཐབས་རྩ་ནས་ཡོད་ནི་མ་རེད། འདི་འགྱོད་པ་སྤུ་ཙམ་ཚད་ལྡན་རྒྱུད་ལ་སྐྱེ་དང་མི་སྐྱེ་ཟེར་བ་དེ་དཀོན་མཆོག་གསུམ་ལ་ཡིད་ཆེས་དང་གཅིག་ཚེ་སྔ་ཕྱི་གི་ཡིད་བརྟན་དང་གཉིས། འོ་ད་ལས་རྒྱུ་འབྲས་ལ་ཡིད་ཆེས་རྣམ་པ་གསུམ་པོ་དེ་ལ་རག་དེ་ལས་བསྡད་པ་ཅིག་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ན་རང་རྒྱུད་ཀྱིས་བསྡུས་པའི་རྟེན་ཟེར་རྒྱུ་ཅིག་དེ་རེད། དེའི་ཡིད་ཆེས་གསུམ་དེ་རང་རྒྱུད་ལ་མེད་ཚར་ནས་བཟུང་སྟེ་དེ་ལ་མ་བརྟེན་པ་ལ་དེ་ནི་འགྱོད་པ་སྡིག་པ་ལ་འགྱོད་ཐབས། འཇིགས་སྐྲག་རྩ་ནས་འོང་རྒྱུ་ཡོད་མ་རེད། དེ་འགྱོད་པ་དང་འཇིགས་སྐྲག་རྩ་ནས་མེད་ཚར་ནས་བཟུང་སྟེ་དེ་དེ་ལ་བཤགས་པ་བྱེད་ཀྱི་ཡོད་མ་རེད། བདག་གི་བསམ་པའི་རེ་བ་བཟོ་གི་མ་རེད། ཨེ་དག་ལྟ་བུའི་གི་བཤགས་པ་བཟོ་གི་མ་རེད། བྱས་ཀྱང་དེ་འགྱོད་པ་མེད་ཚར་བ་དེ་ནི་བཤགས་པ་བྱས་ཀྱང་དག་གི་མ་རེད་ཟེར་རྒྱུ་ཅིག་འོ་དོན་དག་དེར་ཐུག་བསྡད་པ་ཅིག་གི་ད་བརྒྱ་བཤད་སྟོང་སྙིང་པོ་འདྲ་པོ་དེ་རེད། དེ་ཡིན་དུས་དེ་སོགས་ཐམས་ཅད་ནི་བདེན་དཔང་ཡིན་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་ནས་སྡིག་པ་སྦྱངས་ཚར་བའི་གི་དཔང་རྟགས། མ་འོངས་པ་དང་སྦྱང་ས་ཞེས་པའི་གི་ལམ་འགག་ལྟ་བུ་དེ་དེ་མདོ་མང་པོའི་ནང་ནས་མར་བསྟན་བཞག་རྒྱུ་ཅིག་དེ་སོགས་རེད་བསམ། ད་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་ཁོང་རྣམ་པ་དག་གིས་ཁོང་གཅིག་པུ་ཅིག་མ་རེད། ད་སྤྱོད་འཇུག་ནང་ནས་དེ་མདོ་བཞི་པོ་དེ་ཧ་ཅང་གི་རྒྱས་ཤིང་རྒྱས་པ་གསུངས་པ་རེད་དེ། དེ་ཁོང་ལྟ་བུ་གཅིག་པོ་མ་རེད། མདོ་རྒྱུད་མན་ངག་ཐམས་ཅད་ཀྱི་ནང་ནས་སྡིག་སྦྱོང་ཐམས་ཅད་རྩ་བ་ཐུག་ས་དེ། དགེ་བ་བྱས་ཚད་སྡིག་པའི་གཉེན་པོ་དུ་འགྱུར་དུ་མི་འགྱུར་གྱི་ཐག་བཅད་ས་དེ་སྟོབས་བཞི་པོ་དེ་ཚང་དང་མ་ཚང་ལ་རག་ལས་ཚུལ་དེ་དེ་མདོ་རྒྱུད་མན་ངག་ཐམས་ཅད་ལས་བྱུང་བསྡད་པའི་དོན་དེ་རེད། དེ་བསྔགས་པ་ཡིན་ནོ་གསུངས་རེད། ཞེས་བྱ་བ་ནི། བྱང་ཆུབ་སེམས་དཔའ་གཉིས་ལ་གདམས་པའོ་གསུངས་ཏེ། ད་བྱང་ཆུབ་སེམས་དཔའ་ཟེར་དུས་བྱང་ཆུབ་སེམས་དཔའི་ཆོས་སྡེ་ལ་བརྟེན་ནས། བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་ཆོས་སྡེ་ལ་བརྟེན་ནས། ཐེག་ཆེན་གྱི་གདུལ་བྱ་ཡིན་པ་བཅས་ཀྱིས་དེ་ནས་ངས་སྔོན་མ་སྡིག་པ་ཉེས་པ་མང་པོ་བྱས་ཚར་ནས། ད་ལྟའི་དངོས་སུ་བཤགས་པ་འདོད་པའི་གང་ཟག་བཤགས་འདོད་བྱེད་ཡོང་དུས་དེ་བཤགས་ཚུལ་ག་འདྲ་རེད་ཟེར་ནས། བླ་མ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་དངོས་པོར་ཡར་བཅར་ནས། དེ་འགྱོད་པ་ཆེན་པོས་ཀུན་ནས་བསླངས་ཏེ་ད་འགྱོད་བཤགས་བྱེད་ཡོང་དུས་བྱེད་ཚུལ་དེ་འདྲ་རེད་གསུངས་ནས། དེ་ཁོང་རྣམ་པ་གཉིས་ལ་མར་དེ་བསྟན། ཁོང་རྣམ་པ་གཉིས་ཤེའོ་དེ་ལྟ་བུའི་སྡིག་པ་སྦྱོང་བ་བྱས། སྡིག་པས་དག་ཚར་བའི་གི་དེ་ནི་དག་པ་ཐོབ། གྲོལ་བ་ཐོབ་པའི་གི་དཔང་རྟགས་དེ་མདོ་རྒྱུད་ཐམས་ཅད་ལ་བྱུང་འདུག་རྒྱུ། འོ་དེ་རེད། ཁྱད་པར་དུ་མདོ་འདི་ནང་བྱུང་བསྡད་པ་དེ་འདྲའི་གདམས་པའོ་གསུངས་རེད།